བཙོན་ཁང་ལ་བཙུགས་ས་ག་གནས་བཙོན་ཁང་གི་བ་ལ་ལ་ལ། ཨོ་ད་བ་ལ་ལ་རོག་དེ་རང་སེ། མ་ཁེ་དྲ་གི་དེ་བ་ཟུག་ཆུ་མཉམ་པོ་བཙོན་ཁང་ལ་བཙུགས་ས་བ་ཁོ་བཙོན་ཁང་ས་ཆ་ཐ་གི་བ་ལ་ལ། ནི་ཐ་རོག་གེ་བ་ཟུག་ཆུ་མཉམ་པོ། ཤག་ས་བ་ཐ་གི་ལ་ཨན་ཤུ་ལ་ཤག་ས་བ་ཐ། ནི་རྒྱལ་པོ་རོག་ཏིན་གྱི་འོ་ནས་བཙོན་ཁང་ལ་མ་བཙུགས་པའི་གུབ་ཀ་སྟོན་པ་སངས་རྒྱས་ཀ་གནས་ཐུར་མཇལ་བ་ག་ས་ཆ་ག་བཙུགས་ཆོག་འོ་ནས་སྲུང་མ་གི་ལ་ཨན་འོན་ཞུ་ན་ལ། ནི་རྒྱལ་པོ་མ་ཀི་དྲ་གི་ནི་ཐ་ག་བཙུགས་ཐ་བ་གི་བ་ལ་འོ་ན་དེ་གི་ནི་བསྟན་པ་ག་གནས་ཀྱི་བུ་ཐོ་ལ་སལ་བུ་ཨན་ཇེ་ལ་ལ་ཐོ་ལ་ཇ་གི་ཕུང་པོ་རི། ཨ་ནི་ལས་ཨ་ཀ་ཇ་གི་ཕུང་པོ་རི་ཆ། ཇེ་དང་། ཇ་གི་ཕུང་པོ་རི་ཇེ་ས། དེ་ཁོ་ཤ་ཡ་ཨ་ན་ན་ཤ་ཤ་གི་སེ། རྒྱལ་པོ་གཟུགས་ཅན་སྙིང་པོ་ཤ་ས་ཡ་ན་ཡིན། དེ་ཁོ་བཙོན་ཁང་ནང་བཞུགས་དུས་བེ་དེ་བེ་སངས་རྒྱས་ལ་གསོལ་བ་བཏབ་སྒོམ་བརྒྱབ་དུས་ཀྱི་སངས་རྒྱས་ཀྱི་བསླབ་བྱ་དེ་ཚོ་ཨ་ནི་བེ་ཉམས་ལེན་བེ་ཤེས་ནས་ཁོ་ནམ་སེམས་སྐྱིད་གཏོང་དུ་ཁོ་ལོ་དཀའ་ངལ་ག་ཅི་ཡང་མིན་ཟེར། ད་ནི་ལོ། རྒྱལ་པོ་གཟུགས་ཅན་སྙིང་པོ་གི་བཙོན་ཁང་། རྒྱལ་བིམ་བི་སར་ཟེར་དང་བིམ་བི་སར་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཁང་། སངས་རྒྱས་ཀྱི་སློབ་མ་སངས་རྒྱས་ཀྱི་སྦྱིན་བདག་དེ་ན་པ་འོ་དེ་རྒྱལ་པོའི་ཁབ་ཀྱི་རྒྱལ་པོ་ཡིན། དེ་ལ་འོ་དེ་ཡི་སྲས་ཤོ་རྒྱལ་པོ་མ་ཁེ་དྲ་ཟེར། རྒྱལ་པོ་མ་ཁེ་དྲ་ཟེར་ཁང་ཤོ་ཁོ་ཨ་མའི་ལྟོ་བ་ནང་ངེ་ཡོད་ཟེར་རང་། ད་ཨ་ཕ་གི་དགྲ་བྱ་སྟེ། ཁོ་མ་ཁེ་པའི་གི་ནག་པ་རང་དགྲ་ཡིན་ཡིན་ཟེར། དེ་རྒྱུ་གི་ཁོ་ཨ་ཕ་ས་ཁོ་རང་ཨ་ཕ་ཁོ་རང་གི་ས་ཐིག་ཡོད། འུ་བཙོན་ཁང་ནང་གི་བཙུགས་ཏེ་ས་ཐིག་ཡོད། དེ་སྲིད་ད་ཡབ་ཀྱིས་ཅི་གསུངས་པའི་ཟེར་ན་ནི་ཁོ་བཙོན་ཁང་ནང་གི་བཙུགས་ན་ནི། ཡི་ཇ་གི་ཕུང་པོ་རི་འཕྲང་དེ་ཇ་གི་ཕུང་པོ་རི་འདི་གང་གི་སངས་རྒྱས་བཞུགས་ཏེ་ཡོད་མ། སངས་རྒྱས་བཞུགས་ས་གི་རྗེས་འཕྲང་དེ་མཇལ་བ་ཚུགས་པའི་གི་ཅི་འོ་དེ་གི་ས་གོ་རི་བཞག་པ་གོ་ཟེར། འོ་དེ་བཞུགས་ཟེར་དེ་འོ་དེ་ནང་གི་བཞག་སྟེ་ད་རྒྱལ་པོ་གཟུགས་ཅན་སྙིང་པོ་གཤེགས་ས་ཡང་འོ་དེ་ཡིན། རྒྱལ་པོ་གཟུགས་ཅན་སྙིང་པོ་གི་ད་བཙོན་ཁང་ཡིན་ཅོག་དེ་བཞག་ལོག་མ། ད་ནང་ག་འོད་མའི་ཚལ་ག་སྐུ་ངོ་ར་བ་དག་ས་ག་དགོན་པ་ཐབས་སུ་རྒྱལ་བ་ལ་ལ། བསྟན་པ་ག་དགེ་འདུན་པ་ག་ཐོག་མར་བཞུགས་ས་ག་དགོན་པ། ད་འོད་མའི་ཚལ་དག་ས་ག་རྒྱལ་བ་ལ། འོ་མ་ཤོ་ནི་འོ་ད་གོ་པརཀ་ཐབས་སུ་ཅོ་ས་བ་ལ། འོ་ད་གོ་རྒྱལ་ལ་ལ་མ་ཐ་ག་ཀ་ཏོག་ཀེ་མཇལ་ལ་ལ། འོད་མའི་ཚལ་ལ་སྐུ་ངོ་ར་བ། ཐ་ན་ནང་ཀ་འོ་དོ་བྱེད་པའི་ལ་ལ་བསྟན་པ་ག་སྐུ་འདྲ་ཐུར་བ་ལ་བུདྡྷ་ཊེམ་པལ་བྱོན་ཤུ་ལ། ལ་ལ། ས་ལ་ལ་ཀ་ཏོ་ཀི་ན་ས་ཆ།